ཕྱིར་བོད་དུ་གདན་འདྲེན་ཞུ་ཐབས་གནང་ཡོད། འོན་ཀྱང་ད་ལྟའི་ཆབ་སྲིད་ཀྱི་གནས་བབ་དེའི་འོག་གོང་ས་མཆོག་ཕྱིར་ཕེབས་ཐབས་མེད། ད་ད་ལྟའི་ཆབ་སྲིད་ཀྱི་གནས་བབ་དེ་ག་གོ་དགོས། དེ་ཅི་སྟེ་ངས་དེ་སྐོར་ལ་ཐད་ཀར་དེ་ངས་དེ་གོ་གི་མི་འདུག་དེ་ཡིན་ན་ཡང་ད་གཅིག་བྱེད་དུས་སྔོན་མ་ང་ཚོ་གཞུང་འབྲེལ་བྱས་ནས་སྐུ་ཚབ་སྔ་རྗེས་བྱས་ནས་མ་གིར་རྒྱ་ནག་ལ་ཐེངས་བདུན་ཕེབས་ཡོད་རེད། དེ་གོང་ལ་རྒྱ་ནག་ལ་ཡང་ཐད་ཀར་བཀའ་མོལ་གནང་ཡ་བཀའ་བློན་ཚུ་གནང་ཡོད་རེད། ཨ་ནི་ལྡི་ལི་སྐུ་ཚབ་དོན་གཅོད་བརྒྱུད་ནས་སྔ་ཕྱི་བར་གསུམ་མ་གིར་འབྲེལ་བ་རིམ་པ་བྱུང་ཡོད་རེད། དེའི་སྐབས་ལ་ང་ཚོ་དོན་དག་མང་པོ་ཅིག་གི་ཐོག་ལ་འདི་བྱེད་དུས་རྒྱ་མིའི་ངོས་ནས་ཚུར་ང་ཚོ་ཆ་རྐྱེན་ཅིག་སྤྲད་ཡོད་རེད། ཆ་རྐྱེན་སྤྲད་པ་འདི་ལོ་རྒྱུས་ཀྱི་ཐོག་ག་རེ་ཟེར་ད་བོད་རྒྱ་མིའི་ཆ་ཤས་ཡིན་ཟེར་འདི་ཁས་ལེན་དེ་དགོས་ཀྱི་འདུག་ཟེར་ཏེ་ད། དེ་རེད། དེ་ང་ཚོས་སྐྱབས་མགོན་རིན་པོ་ཆེའི་ངོས་ནས་འདས་པའི་གནས་ཚུལ་དེ་འདས་པའི་ལོ་རྒྱུས་ལོ་རྒྱུས་རང་སྨྲ་བའི་ཚོས་ཐག་གཅོད་ཀྱི་རེད། འདི་བཞག་ཞོག་ད་མ་འོངས་པའི་སྒང་ལ་ང་ཚོ་བཀའ་བསྡུར་གནང་ཡ་བྱས། ཨ་ནི་སྐུ་མདུན་གྱི་དགོངས་བཞེད་དབུ་མའི་ལམ་སྒང་ལ་འདུག་ཁྱེད་རང་ཚོ་བསམ་བློ་བཏང་ཐུབ་ན་ཟེར་ཏེ་འདི་བཀའ་གནང་དུས། ད་གནད་དོན་འདི་གི་ཐོག་ལ་རྒྱ་མིས་ད་གང་ལྟར་བོད་རྒྱ་མིའི་ཆ་ཤས་ཟེར་འདི་ང་ཚོའི་ངོས་ནས་ཁས་ལེན་དགོས་ཀྱི་ཡོད་ཟེར་འདི་ང་ཚོས་ཁས་ལེན་ཞུ་ཐུབ་ཡ་ཅིག་མ་རེད་པ། ཁོ་ལོ་རྒྱུས་ཀྱི་ཐོག་ནས་ལོ་རྒྱུས་ལོ་རྒྱུས་རང་སྒང་ལ་བསྡད་ཀྱི་རེད་མ་གཏོགས་ང་ཚོས་འདི་རེད་ལབ་ནས་ཁོ་ཡོང་ཡ་ཅིག་མ་རེད་ལབ་ནས་འགྱུར་བ་འགྲོ་ཡ་གང་ཡོད་མ་རེད། དེ་ཡིན་དུས་ད་འགག་རྩ་གཙོ་བོ་གཅིག་ཐུག་ས་གཅིག་འདི་སྒང་ལ་ཐུག་བསྡད་ཡོད་རེད་པ། ལོ། དེ་ཡིན་དུས་ང་ཚོས་ལོ་གཞོན་གཞོན་ཚོ་དགོངས་པ་བཞེས་དགོས་ཡ་གཅིག་བོད་རང་བཙན་ཡིན་པའི་གི་གནས་བབ་དང་ད་ལྟ་ཨ་ནི་བོད་རྒྱ་ནག་ཆ་ཤས་ཆགས་བསྡད་ཡོད་པ་དང་། ད་དབུ་མའི་ལམ་གྱི་སྲིད་བྱུས་འདིའི་འོག་ནས་དབུ་མའི་ལམ་སྲིད་བྱུས་ལ་ཡང་གདེང་འཇོག་རག་ཡག་གི་གནད་དོན་གྱི་ཐོག་ལ་ཡང་ད་ག་འདྲ་ཞིག་དགོས་འདི། བོད་རང་བཙན་ཡིན་པའི་གི་གནས་བབ་དང་ད་ལྟ་ཨ་ནི་བོད་རྒྱ་ནག་ཆ་ཤས་ཆགས་བསྡད་ཡོད་པ་དང་། ད་དབུ་མའི་ལམ་གྱི་སྲིད་བྱུས་འདིའི་འོག་ནས་དབུ་མའི་ལམ་སྲིད་བྱུས།